ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ད་ལྟ་བཀའ་མོལ་ཞུ་སའི་གི་ས་ཆ་འདི་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གི་རྐང་རྩེད་སྤོ་ལོའི་གི་རྩེད་ཐང་འདི་ཆགས་བསྡད་ཡོད། ད་རིང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་རྩེད་འགྲན་མཐའ་མའི་གི་རིམ་པ་གཉིས་པ་འདི་ད་གྲུབ་ཚར་འདྲ་བོ་ཅིག་ཆགས་བསྡད་ཡོད། ད་ལྟའི་གི་ད་རྒྱལ་ཡུམ་ཆེན་མོའི་དྲན་རྟེན་གྱི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་ཐེངས་29པའི་གི་མཐའ་མའི་རྩེད་འགྲན་ནང་ལོགས་ལ་ཡ་མོན་གྷོ་འདོད་རྒུ་གླིང་དང་ཨ་ནི་རྡ་ས་གཅིག་སྒྲིལ་རུ་ཁག་གཉིས་ཚུད་ཐུབ་པ་བྱུང་སོང་། དེ་ཡང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་ལ་ཡ་སྤྱི་ཟླ་5པའི་ཚེས་15ནས་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གི་རྩེད་ཐང་དུ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་29པ་གནང་བཞིན་ཡོད་པ་ལྟར། དེ་རིང་ཆུ་ཚོད་12ཡོལ་ཙམ་ལ་མཐའ་མའི་འགྲན་བསྡུར་རིམ་པ་གཉིས་པ་སེ་མི་ཕའི་ནལ་དབུ་འཛུགས་ཀྱིས་ཐོག་མ་སྤོན་ཊ་ཆོལ་གསུམ་རུ་ཁག་དང་མོན་གྷོ་འདོད་རྒུ་གླིང་རུ་ཁག་གཉིས་བར་རྩེད་འགྲན་གནང་སྟེ། སྤོ་ལོ་གཉིས་དང་ཀླད་ཀོར་གྱི་ཐོག་ནས་མོན་གྷོ་འདོད་རྒུ་གླིང་གི་རུ་ཁག་ལ་ཡང་རྒྱལ་ཁ་ཐོབ་སོང་། དེ་བཞིན་རྩེད་འགྲན་གཉིས་པ་རྡ་ས་གཅིག་སྒྲིལ་རུ་ཁག་དང་གོ་ལ་ཐ་ལ་རུ་ཁག་གཉིས་བར་གནང་བ་ལས། སྤོ་ལོ་གསུམ་དང་ཀླད་ཀོར་ཐོག་ནས་རྡ་ས་གཅིག་སྒྲིལ་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་སྟབས། སང་ཉིན་ཆུ་ཚོད་དང་པོའི་ཐོག་སྐུ་མགྲོན་གཙོ་བོ་དབུ་བཞུགས་ཐོག་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་29པའི་མཐའ་མའི་རྩེད་འགྲན་དེ་རྡ་ས་གཅིག་སྒྲིལ་རུ་ཁག་དང་མོན་གྷོ་འདོད་རྒུ་གླིང་རུ་ཁག་གཉིས་བར་རྩེད་འགྲན་གནང་རྒྱུ་ཡིན་པ་རེད། གསར་འགོད་པས་ད་ལྟ་འདི་ལོའི་གི་རྒྱལ་ཡུམ་ཆེན་མོའི་རྩེད་འགྲན་མཐའ་མ་ནང་ལོགས་ལ་ཚུད་མཁན་གྱི་རྡ་ས་གཅིག་སྒྲིལ་རུ་ཁག་དང་མོན་གྷོ་འདོད་རྒུ་གླིང་རུ་ཁག་གཉིས་ཀྱི་རུ་དཔོན་ལ། ད་རེས་ཁོང་རྣམ་པ་རྩེད་འགྲན་མཐའ་མའི་ནང་སླེབས་ཡོད་པའི་མྱོང་ཚོར་དང་། སང་ཉིན་རྒྱལ་ཁ་ཐོབ་རྒྱུའི་གདེང་ཚོད་ག་ཚོད་ཡོད་མིན་ཐད་ལ་ཡང་བཅར་འདྲི་ཞུས་པ་ཞིག་གཤམ་ལ་གསན་རོགས་གནང་། ངའི་མིང་ལ་ངག་དབང་རེད། ང་མོན་གྷོ་ཀེམ་4ནས་ཡིན། ཨ་ནི་མོན་གྷོ་རུ་ཁག་ཀེབ་ཊན་བྱེད་ཀྱི། ཨ་ནི་ད་རིང་ཁྱོད་ཚོ་འདི་ལ་ད་རྩེད་མོ་རྩེས་ནས་ད་ད་ལྟ་སང་ཉིན་རྩེད་འགྲན་མཐའ་མ་ནང་ལོགས་ལ་ཡང་སོ་སོ་ཚུད་ཡོད་རེད། འདི་ལ་ཡང་ཚོར་བ་ག་འདྲ་འགྲོ་བཞིན་འདུག་ད་ཚོར་བ་ལ་ད་ཚོར་བ་ད་སྐྱིད་པོ་ཡོད་ཤག་ར། ཨ་ནི་གཞན་པ་ད་ཧ་ལོར་ད་ང་ཚོ་ཁ་སང་ཉི་མ་ནས་དཀའ་ལས་རྒྱག་བསྡད་ཡོད། ཨ་ནི་ད་གེམ་ཁ་སང་གུ་རུབ་གེམ་ནས་ང་ཚོ་གེམ་ཁ་ཤས་ང་རང་ཚོ་བསམ་པ་པོ་འགྲུབ་མ་སོང་ཡོད། ཡིན་ནའི་ད་རི་ཛལ་རག་བསྡད་སོང་ཡོད། སོ་ད་རིང་ཕའི་ནལ་སླེབས་པ་དེ་ལ་ཡོད། ཊིམ་ཚང་མ་ངོས་ནས་ཡོད། ཧེ་ཡ། དགའ་བསུ་འགྲོ་ཡོད་ཡ། མི་མང་ཚང་མ་གིས་དེ་ལ་པོ་ཡོད་ད་རྒྱབ་སྐྱོར་བྱེད་མཁན་གང་ཟག་ལ་ཡོད། ངས་སྙིང་ཐག་པ་ནས་ཐེང་ཀིའུ་ལབ་རོགས་བྱས་ཡོད། ཨ་ནི་སང་ཉིན་ཕའི་ནལ་ཐོབ་པའི་ལ་གདེང་ཚོད་ག་ཚོད་ཡོད། ཐོབ་ཀྱི་བསམ་གྱི་ཚོད་ག་ཚོད་འདུག་རེ་བ་ག་ཚོད་ཡོད། གདེང་ཚོད་ད་ཡོད། ཡིན་ན་ཡང་ལབ་ཐུབ་མ་ར། རྩེད་མོ་ལས་དེ་ཡ་ད་སོ་སོ་ངོས་ནས་ང་རང་ཚོ་ཊིམ་ངོས་ནས་ཡོད། ད་སོ་སོ་གི་མོན་གྷོ་གི་མི་མང་ལ་ང་རང་ཚོ་ངོས་ནས་ད་100%་100%འགྲིག་གི་ལབ་ཡ་ཇོ། དེ་ག་རང་ཡིན། ཨ་ནི་ཕེན་དང་སཔོ་ཊར་ལ་མེ་སེ་ཇི་ག་ཡོད། ཕེན་སཔོ་ཊར་ལ་ད་ང་ཚོ་གཞིས་ཆགས་འགྲོ་ཡིན་ན་དེ་ག་རང་ཆུ་ཚོད་དགོང་དག་གཅིག་ལངས་ག་རེ་ཡོད། ད་གལ་སྲིད་འདི་རི་པོར་ཊི་དེ་ལའིབ་ཁ་ཐུག་འགྲོ་གི་ཡོད་ན་ཡོད། ཨ་ནི་ད་ཊི་ཝི་ནང་མེན་པ་བྱེད་སོ་ལའིབ་ལ་ཐང་འདི་ལ་རྒྱབ་སྐྱོར་བྱེད་ན་འདི་ལས་ཡག་ཡོང་ས་རེད་ལབ་ས་རེད། གཞན་པ་དེ་སླེབས་སྐྱོ་གང་ས་ལ་ཨ་ནི་སྙིང་ཐག་པ་ནས་ཐེང་ཀིའུ་ལབ། ལགས་སོ། ཐུགས་རྗེ་གནང་། ཡ་ཐུགས་རྗེ་གནང་། ང་ཚོ་ཡ་ད་བེག་ཊུ་བེག་ཕའི་ནལ་སླེབས་ར་ཡ། སེམས་པ་ཡོད་སྐྱིད་པོ་གནང་གེ་ས་ཡ། ང་ཚོ་འདི་ངོས་ནས་ཁྱོད་ཨིན་ཊར་བིའུ་བྱེད་དུ་མ་ཅི་ངེས་ལ་མིན། ང་ཚོ་ཨིན་ཊར་བིའུ་ང་ཚོ་པྲེག་ཊིས་མང་པོ་དཔེ་བྱེད་ཡོད་ར་ཡ། ད་ལཱ་སི་ཊི་ཊའིམ་མ་ཐོན་ངེས་ནང་ངེད་ཀྱིས་ཁྱོད་རང་གི་ཨིན་ཊར་བིའུ་ལེན་འདུག་ག་ལ་ངེད་ཀྱིས་ད་ག་རང་ལེན་ཡིན། ད་ང་ཚོ་ཡི་ཀབ་རྒྱག་གི་རང་བསམ་བློ་ཡོད་ལ་ཡིན་པ། ད་ག་རང་བཞིན་གྱིས་ད་ང་ཚོ་དམིགས་ཡུལ་འདི་ད་ག་རང་ད་ཨོལ་མོ་སི་ཊི་ལའིཀ་ད་ཕའི་ནལ་རེད། ད་སང་ཉིན་ཧ་གོ་ར། ད་འདི་གེམ་ལ་ད་ཧ་གོ་ར། ཡིན་ནའི་ང་ཚོ་གི་ཕུ་ལི་ཀོན་ཕི་ཌེན་ཊི་ཡོད། ཀབ་རྒྱག་ཐུབ་ཀྱི་རེད་ལབ་ཡ། དིས་ཊའིམ་སེམས་པ་ཡོད་སྐྱིད་པོ་འདུག་ཨེ་འདྲ་སྐྱིད་པོ་འདུག་ཡ། ད་ང་ལབ་ཐུབ་མི་འདུག་དྲང་པོ་བཤད་ན་ཡ། བེག་ཊུ་བེག་ཕའི་ནལ་མི་ཚེ་ནང་སླེབས་མ་མྱོང་ཡ། ང་ཚོ་ནང་པི་ལེ་ཡར་ཁ་ཤས་ཤིག་དཔེ་ལོ་ཆུང་ཆུང་ལོ་18་19དེ་འདྲ་རེད་ད་ར། ཁོང་ཚོ་སྙིང་རྗེ་ཕའི་ནལ་ལ་སླེབས་འགྲོ་ར། ཁོང་ཚོ་གིས་ད་གེམ་གྱི་ཧ་གོ་གི་ར། ཅིག་སི་ཊེཇ་ལ་མི་འདྲ་མི་འདྲ་ཡོད་ར། ཀོ་ཊར་ཕའི་ནལ་ཕའི་ནལ་ཁོང་ཚོ་རྩེ་ར་གོ་ར། ཅིག་ག་ལ་འོན་ཏེ་སེམས་པ་ཡོད་སྐྱིད་པོ་འདུག་ཡ། ན་གེ་ས་རྡ་ས་ཆེད་དུ་ཡ་གོ་ནས་ཕའི་ནལ་སླེབས། ད་སང་ཉིན་སྐྱག་ཡིན། འོན་ཏེ་རེད། རྡ་ས། ཐེང་ཀིའུ། ཚོར་བ་སྐྱིད་པོ་ཞེ་པོ་འདུག་ད་དཀའ་ལས་རྒྱག་རྒྱུ་འདི་ད་འབྲས་བུ་རེ་རག་ཡོད་ས། ད་ལཱསི་ཕའི་ནལ་སི་ཊེབ་འདི་རེད། ཨ་ནི་ལཱསི་གཅིག་ར་གཅིག་ལྷག་ཡོད་རེད་ད། ད་འོན་ཏེ་དཀའ་ལས་རྒྱག་འོན་ཏེ་རྒྱག་ཡ་ཊྲའི་བྱས་ཡིན། ཨ་ནི་གཞན་པ་འདི་ཡག་པོ་རྩེ་ན་གཞན་པ་ཐོབ་ཀྱི་ཡོད་རེད། ང་ཚོ་ང་རང་ཚོ་100%སྤྲད་ཡིན། འོན་ཏེ་པུ་ར་སྤྲད་ཡིན་ད། གདེང་ཚོད་ག་ཚོད་ཅིག་ལ་ཐོབ་པས། ད་ང་རང་ཚོ་ད་100ནས་100ཡོད་ད། ཨ་ནི་གཞན་པ་འདི་ཁོ་རང་ཚོ་ག་དཀའ་ལས་རྒྱག་ནས་འོན་ཏེ་ལྟ་ཡིན་ར། ཨ་ནི་ཁོ་ཚོ་གང་འདྲ་རྩེ་འདུག་ང་ཚོ་དེ་ག་ར་རྩེ་ཡིན། ཤུགས་རྒྱག་རྩེ་ཡིན་མཉམ་དུ། ངའི་མིང་ལ་འཇིགས་མེད་ནོར་བུ་ཡིན། ང་གཞིས་ཆགས་འདི་དོན་གྲུབ་གླིང་ཡིན། ཨ་ནི་ད་ལོ་འདི་ང་རྡ་ས་གི་རུ་ཁག་གི་ཚབ་བྱས་ནས་རྩེ་གི་ཡོད། ཨ་ནི་ད་ལོ་ང་ཚོ་སེ་མི་ཕའི་ནལ་ཐོབ་པ་དེ་དཔེ་དགའ་བོ་བྱུང་། ད་ལོ་ང་ཚོ་ཊིམ་ནང་ལ་ལོ་ཆུང་ཆུང་མང་པོ་ཡོད་རེད། ཡིན་ན་ཡང་ང་རང་འདི་རྒྱལ་ཡུམ་ཆེན་པོ་འདི་ཐེངས་11པ་ཆགས་ཡོད། ཨ་ནི་འདི་ནང་བཞིན་ང་རང་ཚོ་ད་ལོ་ལོ་ཆུང་ཆུང་མང་པོ་ཡོད་དུས་ཊིམ་ནང་ལོགས་ལ་དཔེ་དཀའ་ལས་ཁག་པོ་འདྲ་ཆགས་ཡོད་དུས། འདི་ག་ལ་སེ་མི་ཕའི་ནལ་སླེབས་དེ་ང་ཚོ་འདི་སླེབས་དུས་དཔེ་ཁ་ལོར་དགའ་བོ་བྱུང་སོང་། ཨ་ནི་ཚང་མ་གིས་རྒྱབ་སྐྱོར་དཔེ་ཡག་པོ་བྱས་སོང་། ཨ་ནི་ཚང་མར་ཐུགས་རྗེ་གནང་ལབ་ཡིན། ཨ་ནི་སང་ཉིན་རྒྱལ་ཁ་ཐོབ་པའི་ལ་གདེང་ཚོད་ག་ཚོད་ཡོད་ན། ཨ་ནི་སང་ཉིན་ང་རང་ཚོ་རྒྱལ་ཁ་ཐོབ་ནས་རྡ་རམ་ས་ལ་འདི་སྐབས་དེ་ཤོར་འཁྱེར་ཡ་ཡིན། ཨ་ནི་ཚང་མ་ལ་སཔོར་ཊི་ཡག་པོ་བྱེད་རོགས་བྱེད་ལབ་ཡིན། ཐེང་ཀིའུ། ཐུགས་རྗེ་གནང་། འདི་བསམ་གྱི་སང་ཉིན་ཕའི་ནལ་ལ། ང་སེམས་པ་མོན་གྷོ་ཐོབ་ཀྱི་རེད་བསམ་གྱི་འདུག་རོ། མོན་གྷོ་ཊིམ་ཏིས་ཡག་ག་འདུག་ག་རེ་ནས་ང་རང་བསམ་ཚུལ་རེད། ད་ཡང་རྡ་ས་ཡང་ཡག་པོ་མི་འདུག་ལབ་གོ་མ་རེད། རྡ་རམ་ས་ལ་དེ་རིང་དཔེ་ཡག་པོ་རྩེས་སོང་རོ། འདི་ངས་ནི་མེཆ་གཉིས་ལ་ཡང་ཏིས་ཌའུན་ཆགས་སོང་རོ། ཡིན་དེ་རིང་ཡང་རྡ་རམ་ས་ལ་དཔེ་ཡག་པོ་རྩེས་སོང་རོ། ཡིན་ནའི་ཕའི་ནལ་ལ་ང་རང་དཔག་ཚོད་བྱས་ན་མོན་གྷོ་ཐོབ་ཀྱི་རེད་བསམ་གྱི་འདུག་རོ། ཡིན་ནའི་གེམ་རོ་ཡང་ལས་ཡོད་མ་རོ། ཡང་གཉིས་ཆ་ཊིམ་ལ་ནི་བེསི་ཊི་ཨོཕ་ལག་ཡིན། ཐེང་ཀིའུ། ད་རེས་ར་མོན་གྷོ་དང་སྤོན་ཊ་གཉིས་རྩེས་སོང་ཨ། རྩེ་དུས་སྐབས་ཁོ་གཉིས་ཏིས་ལྷོད་ལྷོད་འདྲ་བོ་འདུག་ར། གཉིས་ཆ་ལོ་ག་རེ་ལྷོད་ལྷོད་འདྲ་བོ་རྩེས་སོང་ཨ། ཨ་ནི་འདི་འདྲ་དྷ་རམ་ས་ལ་དང་འདི་རྩེས་སོང་ཨ། ད་ལྟ་གོ་ལ་ཐ་ལ་རྩེས་སོང་ཨ། རྩེ་དུས་སྐབས་ལ་ར། ཨ་ནི་དྷ་རམ་ས་ལ་དཔེ་ཐོབ་ཡག་གི་འདི་འདུག་སང་ཉིན། སང་ཉིན་རེ་བ་ཆེན་པོ་ཞུ་འདུག་ཐོབ་ཡག་གི། འོ་དེ་ཕྱིན་རྒྱབ་སྐྱོར་ཞུ་གི་ཡོད། ལགས་སོ། ཐུགས་རྗེ་གནང་། སང་ཉིན་སུ་ཐོབ་ས་རེད་དྲན་གྱི་འདུག་མོན་གྷོ། ག་ཤི་ནས། ང་རང་མོན་གྷོ་རེད་ཡོད་ཕྱིན་ནས། ཐོབ་གི་རེད། རྩེ་ཉེ་རྩེ་ཡ་ཡག་ཅིག་རྩེ་ཉེ་ཡག་པོ་རྩེས་ཏེ། རྩེ་ཉེ་ཡག་པོ་རྩེས་ཏེ། ཡ་ཡ། མོན་གྷོ་ར་དང་། སང་ཉིན་མོན་གྷོ་རང་ཞིག་སང་ཉིན་ལེན་པས་དེ་སྐད་རྒྱག་མོན་གྷོ་ཆེད་དུ། ཁ་ཚིག་ནི་ཡོད། ལེ་ཡིན་པ་ར། ཕ་རང་རང་ཚོ་མོན་གྷོ་མི་ཚང་མ་ཕ་དེ་ཡོད་རེད། མོན་གྷོ་དེ་འདྲ་ཚན་གཅིག་ར་ནི། དཀའ་ལས་རྒྱག་ཐུབ་དེ་དེ་འདྲས། ཡིན་པ་ར། ཁ་ཚིག་ནི་ལེ་ར་རིང་ནི། ཨ་ལེ་སང་ཉིན་ད་ཕའི་ནལ་མོན་གྷོ་རང་སྐབས་རྒྱག་ར། རྒྱག་ཡིན་པ་ར། ལགས་སོ། ཐུགས་རྗེ་གནང་། ཁྱེད་ནི་ལོག་འགྲོ་ཡིན་སྐབས། ང་བསྟན་འཛིན་རྣམ་དཀར་རེད། ཨ་ནི་ང་གཞིས་ཆགས་ཧུན་སུར་རེད། ང་བསམ་ན་རྡ་རམ་ས་ལ་ཐེབས་ཀྱི་རེད། ལགས་སོ། ཐུགས་རྗེ་གནང་། ག་ཅིག་ཐོབ་ཀྱི། རྡ་རམ་ས་ལ་ག་ཅིག་ཐོབ་ཀྱི་རེད། རྡ་རམ་ས་ལ་ཡག་དང་མགྱོགས་དང་ཤེས་ཀ་རེད་ཚོ། རེད། ལགས་སོ། ཐུགས་རྗེ་གནང་། ལ་ཧུན་སུར་རང་དེ་ནས་ཡིན་རོ། ལྟད་མོ་ལྟ་དུས་ཚང་མ་དཔེ་ཡག་པོ་འདུག་རོ། གཞན་པ་དེ་ཚོ་ཕྲུ་གུ་དེ་ཚོ་འཁྲུག་པ་འདྲ་བོ་ཞིག་དང་ཡག་པོ་འདུག་ཁོ་ཚོ་སེམས་པ་ཡག་པོ་འདུག་རྐང་པ་དང་དེ་ཚོ་དཔེ་མ་ལག་དེ་ཚོ་དཔེ་འདུག་རྡ་རམ་ས་ལ་འོ་རྡ་རམ་ས་ལ་དཔེ་ཡག་པོ་འདུག་ད་ངས་ད་ས་ཡིན་ལ་ད་ངས་ཏན་ཏན་ད་ངས་ལ་དུ་ཚང་མ་ཁོ་མོན་གྷོ་ཡོད་ལབ་འདུག་མོན་གྷོ་ཡག་པོ་ཡོད་ལབ་འདུག་རྡ་རམ་ས་ལ་ཡག་པོ་འདུག་ཡག་པོ་འདུག་རྡ་རམ་ས་ལ་ད་ངས་རེ་བ་ཞིག་ངས་རྡ་རམ་ས་ལ་རེ་བ་ཞིག་ཡོད། ད་ག་ཐུག་གི་འདུག་ངས་ཀྱང་ཨུ་པར་ཝ་ལ། ཨ་ལེ་ཆུ་ཚོད་ཀྱི་ལ་ན་རྡ་རམ་ས་ལ་ཐུག་གི་ད་དཔེ་འགྲིག་ ཡག་པོ་ཡག་པོ་འདུག་སོ་ཡག་པོ་འདུག་ཙམ་ཙམ་རྐང་པ་དང་ག་རེ་འདུག་གྲུང་པོ་ཡག་པོ་དཔེ་ཡག་པོ་འདུག་ད་ཐུགས་རྗེ་གནང་། འོ་འདུག་ཡོད། ཨོ་ང་དེ་ཧུན་སུར་རབ་རྒྱས་གླིང་གི་ད་དཔེ་ས་སྐྱེས་རྡོ་སྐྱེས་ཀྱི་བུ་བསྟན་འཛིན་བློ་བཟང་ཟེར་གྱི་ཡོད། དམག་མི་དང་ཟུར། ཨོ་ད་རྡ་རམ་ས་ལ་གི་ཊིམ་ད་ད་རིང་ང་ཁ་སང་མེཆ་ཐོབ་ན་ནི་ད་རིང་ང་མ་ད་རིང་ང་མ་ལྟ་ཡ་རག་མ་སོང་། ད་རིང་ལྟ་དུས་ཙམ་པ་ལ་ཕལ་ཆེར་ཕལ་ཆེར་99%་ངེད་རང་ཙམ་པ་ལ་རྡ་རམ་ས་ལ་ཐོབ་ཡ་གི་རེ་བ་རོ་ཞིག་འདུག་ཁ་ཅིག་ནས། ཁ་ཅིག་ན་མི་རྩེད་མོ་རྩེ་སྟངས་ཁོ་རང་རྦད་ཁོ་རང་དཔེ་མ་སྲིད་ཅིག་ཡོད་ར། མི་རྩེ་དུས་ཙམ་པ་ལ་མི་གཅིག་གི་རོ་མི་གཉིས་ཀྱི་སྐོར་ཞིག་འདུག་ལྟ་རོ། ཙམ་བེ་གི་ནམ་བར་3་པ་འདྲ་བོ་ཅིག་ཆགས་ཡོད་ན་ཁོ་གི་དེ་བེ་གི་ལས་ཀ་བྱེད་ཀྱི་འདུག་དེ་ཕོར་ཝར་ལས་ཀ་བྱེད་ཀྱི་འདུག་ཚང་མ་ཁོས་ཀ་བར་བྱེད་ཀྱི་འདུག་དེ་འདྲའི་མི་ཚང་མས་ཊིམ་པུ་ར་ཨེ་འདྲ་རེད་ཤག་འདི་བྱེད་དུས་ཙམ་པ་སང་ཉིན་ཡང་བསྐྱར་ད་ཏེས་ཤིག་དཀའ་ལས་ཏེས་བརྒྱབ་ན་རེད་བ། ཨ་ནི་ནམ་པོའིན་ཊི་གཅིག་འདི་སང་ཉིན་ད་ཏེས་མོ་རལ་དང་ཁོ་རང་ཚོ་ཕི་རེཤ་ཨབ་ད་འདི་པུ་ར་རག་ལས་ཤག་སང་ཉིན་སྐབས་བསྐྱར་ས་ལ་རྡ་རམ་ས་ལ། ཨོ་རྡ་རམ་ས་ལ་ཡིན་རེད། ལགས་སོ། ཐུགས་རྗེ་གནང་། ཨོ་ཁེ། ང་ད་ས་གནས་དེ་རང་ཡིན་རོ། ཡིན་ནའི་ད་མེཆ་གཉིས་ཀ་ཊཕ་འདུག་ད་སུ་ཐོབ་གི་རེད་སུ་ཤོར་གི་རེད་དེ་ཁྱེད་ལ་ལྟོས་ས་མ་རེད། ང་ཐོག་ནས་ད་ཧ་ལ་བ་རེད། གཉིས་ཀ་ཊིམ་གཉིས་ཀ་བོལ་ཊཆ་ཡག་པོ་འདུག་ཨ་ནི་ངས་50-50་འདྲ་བོ་ང་འགྲོ་ཡིན། ག་ཅི་ལབ་ན་འདི་ཐོབ་རེད་ལ་ལྟོས་ས་མ་རེད། ཊིམ་གཉིས་ཀ་ཡག་པོ་འདུག་ཅོ་ཅོ་སེམས་པ་ནང་ལ་འདི་ཐོབ་ན་བསམ་ནས་ཅིག་ཡིན་གྱི་རེད། ང་དེ་འདྲའི་སུ་གང་ཅིག་དེ་ཨེགས་པེག་ཊེ་ཤན་འཁྱེར་གྱི་མེད། ག་ལབ་ན་ང་དེ་ཊིམ་གཉིས་ཀ་ཐོག་ནས་ང་ཕེན་དེ་འདྲ་འཁྱེར་མེད། ཡིན་ནའི་ཁོ་རང་གཉིས་སུ་ཐོབ་ན་ཡག་པོ་རེད་བ། སུ་ཐོབ་ན་best of luck both of team མ་རེད་ལ། ལགས་སོ། ཐུགས་རྗེ་གནང་། ཨོ་ཁེ།